གོ་པལ་པུར་གྱི་བོས་དེ་འགྲོ་དེ། དེ་ང་ཚོ་ལ་ཡང་ང་རང་རྒྱ་གར་གཞས་རྙིང་པ་ཡོད་ས་ཡང་དེ། ཨ་ནི་ཨ་ནར་ཀ་ལི་གི་གཞས། དཔེ་ཆ་རྙིང་པའི་མིང་ཅིག་འདུག་ཨ་ནར་ཀ་ལི་ཟེར་གྱི་འདུག་ང་འདིའི་གཞས་བཏང་གི་ཡིན་ཟེར་ལགས། དེ་དུས་ང་ཚོས་ཨ་ནར་ཀ་ལིའི་གཞས་དེ་ག་ས་ག་ལ་དར་སྲོལ་ཆེན་པོ་རེད། ལགས་སོ་ལགས་སོ། སུས་གྲ་དར་གི་ཡོད་ན་མེད་ན་གདངས་དེ་ཚོ་གང་ག་གང་གས་ཤེས་ཀྱི་རེད། ལགས་སོ་ལགས་སོ། ད་ཡིན་ད། ག་འདྲས་སེ་རེད་ཟེར་ན། जो की है नो की है जगुना वा तो ཨ་ལེ་ད་དེ་དེ་ཡོད། འོ་ལྷན་རྒྱས་ཚང་མ་སྔ་དྲོ་བདེ་ལེགས། སྐུ་ཁམས་བཟང་སེམས་བཟང་། དེ་ཁོང་ང་ཚོ་ཚོགས་གཙོ་ཟུར་པ་བློ་བཟང་ལགས་རེད། བློ་བཟང་འོ་དེ་ད་རེས་དེ་ཕའུན་ཌེ་ཤན་དང་སུ་རེད་མཉམ་པོ་མཉམ་པོ། ང་ཚོ་ཀོ་ཧེལ་ཐི་ཡིན། ཀོ་ཧེལ། ཀོ་ཧེལ། ངས་གོ་སྒྲིག་བྱས་པ། ཨ་ལེ་ལགས་སོ་ལགས་སོ་ལགས་སོ། ཀོ་ཧེལ་དང་། ཕའུན་ཌེ་ཤན་ཧའུ་སི། ཕའུན་ཌེ་ཤན་གྱི་ལགས་སོ་ལགས་སོ། དེ་གཅིག་གསུང་ཡ་ཡིན་ན་གལ། རེད་ཡིན་དེ་ཡིན། ད་ང་ཚོ་བོད་པ་ཚོ་ཆུ་སྲིན་ལ་སྔོན་མ་ད་ཅིག་སྙིང་རྗེ་བོད་པ་ཚོ་མང་པོ་ཅིག་ད་པུས་མོ་ན་བ་དང་སྐེད་པ་ན་བ་དང་ད་དེ་འདྲ་མང་པོ་ཅིག་ཡོད་དེ་རེད་བ། རེད་རེད། ཨ་ནི་ཆུ་སྲིན་འགྲོ་ན་ཞེ་པོ་ཕན་གྱི་འདུག་མ་ན་ལི་ཆུ་སྲིན་མང་པོ་འགྲོ་ཡིན་ཟེར་ནས་དེ་འདྲ་མང་པོ་གསུངས་བསྡད་ཀྱི་འདུག་བ། ཨ་ནི་དེ་རིང་ང་ཚོ་དེ་ད་རྒྱུན་རིང་པོ་ཅིག་དེ་འདྲ་འགོར་བསྡད་འདུག་ཨ་ནི་སོ་སོ་རང་ཉིད་ཀྱི་འགན་འཁྱེར་བྱས་ཨ་ནི་ད་ལྟ་ང་ཚོ་ཀོ་ཧེལ་གྱི་ང་ཚོ་མེ་ནེ་ཇར་ལ་ཕར་ཞུས་བྱས་ད་དེ་འདྲ་ང་ཚོ་ཅིག་ཆུ་སྲིན་ལ་ཁྲིད་ཐུབ་ན་ཡག་པོ་འདུག་ཟེར་ཞུས་བྱས་ཨ་ནི་དེ་སྔ་ང་ཚོ་ཅིག་ད་ཕལ་ཆེར་ལོ་གཅིག་གོང་གི་སྐད་ཆ་འདྲ་བོ་ཞིག་རེད། ཨ་ནི་དེ་ཁྲིད་ཡས་ཀྱི་བསམ་བློ་དེ་ཡོད། དེ་ནས་ཁོ་དེ་སྐབས་ལ་བྱུང་མ་སོང་། དེ་ནས་དེ་རིང་དེ་ཨ་ནི་ང་ཚོ་ཡང་བསྐྱར་མེ་ནེ་ཇར་ཞུས་བྱས་མེ་ནེ་ཇར་གྱིས་འགྲིག་གི་རེད་གསུངས་སོང་། ཨ་ནི་འགྲིག་གི་རེད་གསུངས་འདུག་ཨ་ནི་ང་ཚོ་དེ་བོད་པ་ལ་རོགས་པ་བྱས་དེ་ངས་ཡང་ང་ཚོ་ཕའུན་ཌེ་ཤན་ཧའུ་སི་ནས་མིག་མ་དེ་གི་ད་ཨ་ནི་དེ་སྐྱོང་ཁོ་གཉིས་ཡོད་རེད། ཨ་ནི་ཁོ་གཉིས་མཉམ་དུ་ཕར་འབྲེལ་བ་བྱས་བྱས་ནས་ང་ཚོ་ཀོ་ཧེལ་གྱི་དེ་འདྲ་འཆར་གཞི་ཅིག་ཡོད། ཨ་ནི་ད་ལྟ་བྷ་སི་དེ་གས་ཨ་ནི་ཀོ་ཧེལ་གྱི་ང་ཚོ་བུག་བྱེད་ཀྱི་ཡིན། ཨ་ནི་རྣམ་པ་ཚོ་མཉམ་ཞུགས་བྱེད་ཀྱི་ཡིན་པས་ལབ་ནས་ཞུས་ཡིན། ཨ་ནི་ཁོ་ཚོས་འོ་འདི་ཡག་པོ་འདུག་གསུངས་སོང་། ཨ་ནི་ཁོ་རང་ཚོ་མེ་ནེ་ཇར་དང་དེ་ཚོ་ལ་ཕར་ཚུར་གོ་བསྡུར་བྱས། ཨ་ནི་ང་ཚོ་འདུག་གོ་སྒྲིག་བྱེད་རྒྱུ་རེད། ཨ་ནི་གལ་ཆེ་ད་ངས་དེ་རིང་བྷ་སི་ཆེན་པོ་ཞེ་པོ་ཅིག་གོ་སྒྲིག་བྱས་ཡོད་དེ། མི་57་ཤོང་བ་ཅིག་ང་ཚོ་བོད་པ་ད་མང་པོ་ཞེ་པོ་ཅིག་འཚང་ཁ་ཤིག་ཤིག་བྱས་ཡག་པོ་ཞེ་པོ་ཅིག་ཡོང་གི་རེད་བསམ་སོང་སྟེ། ཡིན་ནའི་ཡང་མཉམ་ཞུགས་དེ་ཞེ་དྲག་ཅིག་བྱུང་མ་སོང་། ད་ཡིན་ནའི་བྷ་སི་ཕྱེད་ཀ་ཞིག་ཁེངས་བསྡད་ཤག་ད་འགྲིག་གི་འགྲིག་གི་འདུག་གལ་ཆེ་ཡ་དེ་ད་ང་ཚོ་ལོ་རྒན་པ་མང་པོ་ཅིག་སླེབས་ཕེབས་བསྡད་ཤག་ཨ་ནི་ནམ་རྒྱུན་བཅས་འགྲོ་མ་མྱོང་རྒྱུ་ད་དེ་གནད་འགག་ཅིག་ཆགས་བསྡད་ཤག་ཨ་ནི་ཁོ་རང་ཚོ་ལ་ཉམས་མྱོང་གསར་བ་ཅིག་དང་ཨ་ནི་གལ་ཆེ་དེ་ཨ་ནི་འཕྲོད་བསྟེན་ལ་ཏན་ཏན་སེམས་ཁམས་ལ་ཕན་པོ་ཡོད་རེད་ལ་འཕྲོད་བསྟེན་ལ་ཕན་པོ་ཞིག་ཡོད་རེད། ཨ་ནི་འདི་དཔེ་མ་སྲིད་ཀྱི་དགེ་མཚན་ཆེན་པོ་ཞིག་དང་ཨ་ནི་རྣམ་པ་ཚོ་ལ་ཏན་ཏན་ཐུགས་ཕན་གསོས་པ་ཞིག་དང་མི་ཚེའི་ནང་ལོགས་ལ་ད་ཉམས་མྱོང་གསར་བ་ཅིག་རག་ཡ་དེ་འདྲས་ཅིག་གནས་སྟངས་ཆགས་བསྡད་ཤག་ལགས་སོ། ཆོས་སྐྱིད་ལགས་ཡུ་ཊུབ་ཡག་པོ་བཟོས་གནང་། ལགས་སོ། ཐུགས་རྗེ་ཆེ་གནང་། དེ་ད་ལྟ་འདི་ང་ཚོ་སྔོན་མ་བློ་བཟང་ལགས་འདི་རེད། སྔོན་མ་ང་ཚོ་སྡེ་བའི་གི་ཚོགས་གཙོ་ཟུར་པ་རེད། ང་ཚོ་ད་ལྟ་མེལ་བོན་གྱི། ཨ་ནི་ད་ཁོ་རང་ཨ་ནི་ད་ལྟ་དེ་ཀོ་ཧེལ་གྱི་སྨན་ཁང་ཅིག་ཡོད། ད་ང་ཚོ་གི་བོད་པ་མང་ཆེ་སྨན་ཁང་འགྲོ་ས་ཅིག་ཡོད་རེད། ད་སྨན་ཁང་འདི་ལ་ཡ་ད་ཁོ་རང་འདུག་བྱས་ཕྱག་ལས་གནང་གི་ཡོད་རེད། ཨ་ནི་སྨན་ཁང་འདི་གི་ད་ཀོ་ཧེལ་ཟེར་སྨན་ཁང་འདི་གི་ད་ཁོ་རང་གི་འགན་འཁྱེར་བྱས་ཡར་ཞུས་བྱས་བྱས་ནས་ཨ་ནི་འདུག་བྱས་ཕའུན་ཌེ་ཤན་ཧའུ་སི་གི་ཚོགས་པ་གཞན་པ་ཅིག་ཡོད་རེད། ད་ལྟ་སྔོན་མ་ངའི་བརྙན་ཐུང་ཅིག་ནང་ལ་རྣམ་པ་ཚོ་ལ་ཞུས་ཡོད་རེད། ད་ལྟ་འདི་བུ་མོ་གཉིས་ཡོད་རེད། ཕའུན་ཌེ་ཤན་ནང་ལ་ང་རང་ཚོ་བོད་པ་བུ་མོ་གཉིས་ཕྱག་ལས་གནང་གི་ཡོད་རེད། འོ་འདི་ཁོ་རང་ཚོ་ད་གཉིས་ཀྱིས་མཉམ་རུབ་བྱས་བྱས་ད་རེས་འདུག་བྱས་ང་ཚོ་ཆུ་ཚོད་བརྒལ་ཡ་ཆེད་དུ་འདུག་བྱས་འདུག་ཡོད། ད་བྷ་སི་འདི་རེད། འོ་དེ་ད་ང་ཚོ་འདི་སླེབས་སོང་། ད་ས་ཆ་དེ་འདྲ་འགྲོ་ཞིག་ད་ལྟ་གནམ་གཤིས་ཏོག་ཙམ་རླུང་ཏོག་ཙམ་རྒྱག་གི་འདུག་ད་ལྟ། དེ་ས་ཆ་དེ་འདྲའི་རེད་ཞིག་ད་ང་ཚོ་ད་ད་ཆུ་ཚོད་ལོ་ད་ལྟ་ང་ཚོ་དེ་རེད་ད་དེ་ཆུ་ཚོད་རེད། ཨ་ལེ། སྒོ་འདི་ནས་ཡར་འགྲོ་དང་ཆོས་སའི་དང་པོ་དེ་འདིར་ཐོན་སོང་། འདི་འདི་འདྲ་ཅིག་བྱས། ཚ་པོ་ཡིན་ན་ཅིག་བཏང་། ཨོ་ཆུ་ཚ་པོ་རེད་ཤག་ཨོ། འདི་ནས་ཡར་འགྲོ་བྱས་འགྲོ་བ་དང་། ཆོས་སའི་ཚ་པོ། ཚ་པོ་རེད་ཤག་འདི་དང་པོ། ཨོ་དང་པོ་དང་པོ་རེད་ཤག་ད་ང་ཚོ་ལ་ཆུ་ཚན་མ་བརྒལ་སྔོན་ལ་ཨ་ནི་ཚང་མ་གསོལ་ཇ་འདྲ་བྱས། འདི་འདོད་ལ་ཡ་ཡང་ཆུ་རྒྱག་དགོས་ཡ་བྱས། ད་དེ་ནས་ཆུ་རྒྱག་ས་ད་ཆུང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 ་དེ་འདྲ་ཁོང་ཚོ་མང་པོ་འདུག་དེ་ནས་ད་ཡང་ཚང་མི་མང་པོ་ཞིག་འདུག་དབྱིན་ཇི་དང་དེ་འདྲ་དཔེ་མང་པོ་འདུག་ཡ། པར་རྒྱག་ན་ཡང་འགྲིག་གི་ཡོད་ན་མེད་ན་དེ་ཁག་པོ་འདུག་དེ་ཚོ་ཡང་དབྱིན་ཇི་དེ་ཚོ་དགའ་པོ་ཆེན་པོ་འདུག་ཡང་འདུག་བ་ལ། ཨ་ནི་འདི་སྒང་ལ་མང་ཆེ་ངོ་ཚ་འཛེམ་པོ་དང་དེ་འདྲ་ཡོང་སྲིད་པ་རེད་བ། འདི་གི་ཐོག་ནས་ཡང་ཅིག་མང་པོ་ད་པར་རྒྱག་ཡ་དེ་ཁག་པོ་བྱེད་ས་རེད། ས་ཆ་འདྲ་བོ་ཏིས་ཏིས་ཏིས་ངས་ཨ་ནི་འགོ་བཙུགས་ཡིན་ན་འདི་འདྲ་འདྲ་བོ་ཅིག་འདུག་འདི་ནི་འདི་ནི་ཡང་ཆོས་ཆོས་འདི་མཐར་སྒོར་འདུག་མང་པོ་དཔེ་འདུག་ཨང་རྒྱག་ཡ་ར་ནི་རྒྱག་གི་རྒྱག་གི་ཆོས་རྒྱག་ཡ་མེད་ངོ་ངོ་བཞག་ཡིན། ད་ལྟ་ང་ཚོ་ཆུ་རྒྱག་ས་ས་དེ་མཐོ་ཤོས་འདྲ་ཅིག་དེ་རེད་ཤག་ད་ལྟ་ང་ཚོ་སླེབས་ས་དེ་མཐོ་ཤོས་དེ་རེད་ཤག་ད་ཆུ་ཚ་ཤོས་ད་ག་རང་ཡིན་ས་རེད། ཨོ་ཡ་ད་དེ་རེད། མཐོ་ཤོས་དེ་རེད། ཆུ་དེ་ཚ་དུ་རྒྱག་གི་འདུག་ཆུ་རྒྱག་ཆུ། ཕ་གི་ལ་ས་དང་གྲིབ་ནག་ཡོད་རེད། སའི་གྲིབ་ནག་ཡོད། གོ་པལ་པུར་གྱི་བོས་གཞན་དོན་ལ། གོ་པལ་པུར་པོ་རེ་ཡོད་ཡོད་གོ་པལ་པུར་གྱི་བོས་དེ་དོ་དེ། ཡག་པོ་རེད་བ། འདི་ཚོ་ཡག་པོ་རེད་བ་ཡ། खो गया ज़िंदगी। ཝའོ། དཀོན་མཆོག་ཡོད་རེད་ད། ལེ་ཇེན་ཌ་རེད། ད་འདི་ནས་ཡང་ཕ་གིར་བཏང་གི་རེད་ད་ཕ་ནས། ཀོ་པལ་པུར་གྱི། ད་ཡང་རྙིང་པ་རེད། གཞས་རྙིང་པ་ལ། ཡང་རེད། ཕོ་ཅི་པ་ཡིན། ང་ཚོ་ཕོ་ཅི་པ་ཡིན་གཅིག་པ་རེད། ད་ཁོ་རང་སི་ནི་ཡར་མོ་སི་རེད་ད། ཕོ་ཅི་པ་ཡི་ཆོས་རྒྱལ་མ་རེད། ཆོས་རྒྱལ། ལ་ཁོ་རང་སི་ནི་ཡར་མོ་སི་རེད། ད་དེ་ལ་ཕོ་ཅི་པ་ཡི་གསུམ་འདུག་སི་ནི་ཡར་མོ་སི། དེ་ནས་ཕལ་ཆེར་ང་ཡིན་ས་རེད། དེ་ནས་ཡོད་དེ། ཨོ་དེ་ནས་རེད་ད། पेंशन खाता है भाई। རྒྱ་གར་གཞས་བོད་སྐད་དང་གཅིག་ཡང་གཞན་པ་ཅིག་ཡོད། གཞན་པ་ཅིག་ཡོད། གཞན་པ་ཅིག་ཡོད། གཞན་པ་ཅིག་ཡོད་ཡ། ད་རྣམ་པ་ཚོ་ཞལ་ལག་མཆོད་དགོས། དེ་ང་ཚོ་བྱམས་ལགས་ཡང་། ང་རང་རྒྱ་གར་གཞས་རྙིང་པ་ཡོད་ས་ཡང་དེ། ཨ་ནི་ཨ་ལེ་དེ་གཅིག་གསུང་ཡ་ཡོད་ས་རེད། ལགས་སོ་གསུང་དང་། ངས་ཨ་ནར་ཀ་ལི་ཟེར་ཡ་དེ་གསུང་ས་དེ་རེད། ཨ་ནར་ཀ་ལི་གི་གཞས། པིག་ཅར་རྙིང་པའི་མིང་ཅིག་འདུག་ཨ་ནར་ཀ་ལི་ཟེར་གྱི་འདུག་ང་འདིའི་གཞས་བཏང་གི་ཡིན་ཟེར་ལགས། དེ་ད་ད་ལྟ་ནས་བརྩིས་ན་ལོ་90 95 96 སྔོན་གྱི་གླུ་གཞས་ཅིག་རེད། ལགས་སོ་ལགས་སོ། དེ་རྒྱ་གར་གྱི་གློག་བརྙན་ཅིག་རེད། ལགས་སོ། གློག་བརྙན་སྐད་གྲགས་ཅན། ཨོ་ད་ཡིན་ད། གློག་བརྙན་དེ་ག་རེ་ཟེར་ན་རྒྱལ་པོའི་བུ་མོ་བྱས། རྒྱལ་པོའི་བུ་མོ། ལགས་སོ། སྤྲང་པོའི་བུ་གཅིག་མཉམ་དུ་ཆང་ས་རྒྱག་པ་རེད། ཨ་ལས་ལགས་སོ། དེ་རྒྱག་ཡོད་དུས་ཙ་ན་རྒྱལ་པོས་ད་དེ་བུ་དེ་ལ་ཡང་རྒྱལ་པོའི་བུ་མོ་བསྟེན་འདོད་མེད་རེད། བུ་མོ་དེ་ཐ་མ་ཁོ་རང་གི་ལས་དེ་བྱེ་བ་ཞེ་དྲག་ཟབ་པོ་ཡིན་དུས་ཙ་ནས་བུ་མོ་དེ་ཁ་བྲལ་མ་ཐུབ་བྱས་རྒྱལ་པོས་བུ་མོ་དེ་རྩ་མེད་བཏང་། ཨོ། བྱས་ཙང་འདི་ཨ་ནར་ཀ་ལི་གཞས་འདི་ཨ་ནི་ང་ཚོ་ལྷ་ས་ལ་ཡང་ཞེ་དྲག་གི་རྒྱ་ཁྱབ་ཆེན་པོ་བྱུང་བ་རེད། ཨ་ལས་ལགས་སོ། འདི་ལྟད་མོ་བསྟན་ས་དེ་ཝ་ཐག་ཁ་ཆེ་ཟེར་མཁན་ཅིག་ཡོད་རེད། ཝ་ཐག་ཁ་ཆེ་ཟེར་མཁན་ཅིག་ལ་དེང་སང་བྱེད་དུས་ཙམ་ན་ལ་དྭགས་ནས་ཡིན་པའི་ཁ་ཆེ་ཞིག་གིས་བཙུགས་པ་ཡིན་ཟེར་བ། ཨ་ལས། ལྟད་མོའི་ཚོགས་ཁང་འདི། ལགས་སོ། ཚོགས་ཁང་འདིའི་མིང་ལ་ཡང་བདེ་སྐྱིད་འོད་སྣང་ཟེར་བ། བདེ་སྐྱིད་འོད་སྣང་ལགས་སོ། བདེ་པོ་དང་སྐྱིད་པོའི་འོད་ཟེར་གྱི་སྣང་བ་ཟེར་བ། དེ་ལ་ཡང་དེ་དུས་ནས་ང་ཚོས་ཧབ་ཏན་ཟེར་མཁན་རེད་པ། དེ་ཚོ་པོ་ར་ཟེར་མཁན་དེ་ཚོ་རྒྱ་གར་སྐད་སྔོན་མ་ནས་ཤེས་དགོས་པ་རེད། ཧབ་ཏན་ཟེར་ནས་ལྟད་མོ་ཆེ་ར་སོང་ན་ཡང་མ་ངལ་གསོ་ར་བྱས་ཡོད་པ་ རེད། རེད་རེད། ལགས་སོ་ལགས་སོ། དེ་དུས་ང་ཚོས་ཨ་ནར་ཀ་ལི་གཞས་དེ་ག་ས་ག་ལ་དར་སྲོལ་ཆེན་པོ་རེད། ལགས་སོ་ལགས་སོ། སི་སྒྲ་དར་གི་ཡོད་ན་མེད་ན་གདངས་དེ་ཚོ་གང་ག་གང་ག་ཤེས་ཀྱི་རེད། ལགས་སོ་ལགས་སོ། ད་ཡིན་ད། ག་འདྲས་ཟེར་ར་ཟེར་ན། जो कि है नो कि है जगना वो तो किसी गया जागोसी गया निया संपुट हम पी के आए। པི་ཀི་ཡ་ཡི་ས་ཅི་རེད། ཨ་ལེ་ད་དེ་དེ་ཡོད། དེ་སི་གོ་ད་ཡ་ད་ལྟ་གཞས་གཞན་པ་ཅིག་ཡོད་རེད་བ། ལགས་སོ་འདི་ག་རེད། ཨ་པ་རང་ཧོ། ཨ་པ་རང་ཧོ། ར་ར། ཇོ་མང་གི་ཇུ་ཏི་ཝེ་ན་ན་ཧེ། ར་ར་ར། ཨོ། ཨ་ཡ་ད་ཨོ་ད་ད་མང་ཆེ་ཅིག་གོ་ཚུལ་གི་རེད། ད་གཞས་རྙིང་པ། ཨ་ད་རེད། ཡ་དོ་ན་གླིང་ཡ་དེ་ཚོ་མང་ཆེ་ཧ་གོ་མ་ཤེས་དེ་རེད་བ། ད་ཡིན་ནའི་ཚིག་ཡ་ཙི་མ་ཙི་ད་མ་ད་དེ་ཆགས་དེ་ཡ་རེད། ལགས་སོ་ཐུགས་རྗེ་གནང་། ཨ་ནི་དངོས་གནས་ད་ད་བེད་ ཚ་ཡ་མ་ལོ་རྒྱུས་བྱས་མེད་གསུང་བཤད་རྙིང་པ་དེ་ཚོ་བྱས་ཡོད་མ་རེད། ཨོ་རེད་རེད། ད་ལྟ་བ་ཡོད་མ་རེད་མ་གཏོགས་ཞིག་ས་ད་དེ་ཚོ་གཞས་དེ་ཚོ་མ་ གཤམ་གྲས་ལས་གསང་བ་ཡིན་ན་ཟེར་རེད། ཨ་ལེ་ལགས་སོ། ད་དེ་གཞས་དེ་ཚོ་སྔོན་མ་ད་ས་ལྷ་ས་ཡོད་དུས་ནས་ད་དེ་ཚོ་ཤེས་ཀྱི་ཡོད་རེད། ཤེས་ཀྱི་ཡོད་རེད། ད་མ་མ་མ་ལ་གང་གས་བཏང་གི་རེད། ཨ་ལེ་ལགས་སོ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 ། ལགས་སོ་ལགས་སོ་ཐུགས་རྗེ་གནང་། ཨ་ཡ། ཨོ་ད་འདི། འདི་ད་ལྟ་ང་ད་ལྟ་ཆུ་བརྒལ་ས་འདི་ཚ་གྲང་འདི་40ནས་42བར་དུ་རེད་ཤག་དཔེ་ཚ་པོ་འདུག་སྟེ། འདི་དངོས་གནས་ཞུ་དང་ཆུ་ནང་སྐར་མ་10མ་ཆུ་ནང་འཛུལ་བསྡད་ཡིན་པ། དངོས་གནས་ཞུ་ཞིག་འདི་ཚ་ཤོས་ད་འདི་རེད་ཤག་དེ་ངས་འདི་ངས་ཚ་པོ་ཚ་ཤོས་རེད་བསམ་སོང་བ་རེད་ཤག་ང་རང་འདིར་བ་སིང་ནགས་དཀྱིལ་ལ་འགྲོ་ས། ད་ལྟ་འགྲོ་ས་འདུག་ཆུ་ད་ཆུ་ཚད་ཚ་སྙོམས་ག་འཇུག་མ་འཇུག་འདུག་ད། ཌིག་རི་30ཆེ་བ་20ཆེ་བ། ཨ་ནི་ཡང་ཌིག་རི་ད་ང་ཚོ་ད་ལྟ་ཚ་དེ་ལ་ཆེ་བ་འདུག་ཌིག་རི་40སྒང་ལ་ཆེ་འགྱོ་འདི་འདྲ་ཆེ་བ་འདུག་རླུང་སྐྱིད་པོ་ཞེ་པོ་རྒྱག་འདུག་ཨོ་ད་ང་ཚོ་ཆུ་ཚད་ནི་ད་བརྒལ་ཚར་སོང་། ད་ང་ཚོ་འདི་ནས་མར་ལོག་ཡ་གྲ་སྒྲིག་བྱེད་ཀྱི་ཡོད། ང་ཚོ་བྱམས་པ་ལགས། ད་འདིར་སྤྲོ་པོ་བྱུང་སོང་ཨ། དགའ་ཡི་བྱུང་། ལ། དཔེ་རང་སྐྱིད་པོ་བྱུང་། ཨོ་ཡ་ཡ། འགོ་དེ་ནས་བཙུགས་ཡིན། གཞུག་གུ་ད་བསྡད་ཀྱི་ཡོད། ཡ་ད་ད་རིང་འདུག་བྱས་ཏེ་བརྙན་ཐུང་འདི་ཨ་ནི་འདི་མཚམས་བཞག་ཡིན། ཨ་ནི་ལྷན་རྒྱས་ཚང་མ་ཨ་ནི་སྤྲོ་པོ་ཡོང་བའི་རེ་བ་ཡོད། ཨ་ནི་ད་རིང་པའི་ཨ་ནི་ཕའུན་ཌེ་ཤན་དང་ཨ་ནི་ཀོ་ཧེལ་ཐི་རྣམ་པ་གི་འདུག་བྱས་ཨ་ནི་ད་རིང་ང་ཚོ་འདི་ཚང་མ་འདི་ལ་ཡ་ཆུ་ཚད་ལ་ཡ་ཁྲིད་པ་དེ་ཨ་ནི་དཔེ་མི་སྲིད་ཀྱི་ཨ་ནི་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ཨ་ནི་ཡག་པོ་བྱུང་སོང་། ད་རིང་ཆུ་ཨོ་སི་ཀྲི་ལི་ཡ་ལ་ཆུ་ཚད་བརྒལ་བ་ད་རིང་དང་པོ་ཡིན་ད། ལགས་སོ། ད་དེ་མཚམས་བཞག་ཡིན། བརྙན་ཐུང་འདི་ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས། ཚང་མ་ལོ་སྐུ་ཁམས་བཟང་།